འཛམ་གླིང་གི་ཐོག་ལ་ཁོ་རོ་ན་བྷ་རེ་སའམ་ཏོག་དབྱིབས་རིམས་ནད་དེ་ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་སྟེ། གཟའ་མིག་དམར་གྱི་བར་དུ་འཛམ་གླིང་ཁྱོན་ཡོངས་ཀྱི་ནང་མི་ས་ཡ་2་མ་ཟིན་ཙམ་ཞིག་ལ་ནད་གཞི་ཕོག་པ་དང་། མི་འབུམ་གཅིག་དང་ཁྲི་གཉིས་ཙམ་ཞིག་འདས་གྲོངས་སུ་གྱུར་ཡོད་ན་ཡང་། ད་ཆ་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ནས་ཚུར་གྱར་གྱི་ཡོད་ལུགས་བརྗོད་ཀྱི་ཡོད་པ་དང་། རྒྱ་ནག་གི་བྱང་ཤར་ཞིང་ཆེན་ཧེ་ལུང་ཅང་ནང་གི་ར་ཤ་དང་ས་མཚམས་འཁེལ་སའི་གྲོང་ཁྱེར་སུའེ་ཧྥེང་ཧེ་ཟེར་བ་དེའི་ནང་འདས་པའི་གཟའ་འཁོར་དྲུག་ཙམ་གྱི་རིང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོན་པའི་མིའི་གྲངས་འབོར་ནི་ཧ་ཅང་གི་མང་དུ་ཕྱིན་པ་དང་། དེའི་ནང་ནས་བརྒྱ་ཆ་90་ཙམ་ཞིག་ནི་ར་ཤ་ནས་ས་མཚམས་བརྒལ་ཏེ་ཡོང་མཁན་ཡིན་པ་སོགས་བརྗོད་དེ། ཕྱི་ཕྱོགས་ནས་རྒྱ་ནག་གི་ནང་དུ་ནད་ཡམས་ཁྱབ་ཏུ་འཇུག་གི་ཡོད་ལུགས་ཀྱི་དཔེ་མཚོན་ལྟ་བུ་འཇོག་གི་ཡོད་པ་རེད། དེ་ཡང་ར་ཤ་དང་ས་མཚམས་འཁེལ་སའི་རྒྱ་ནག་གི་སུའེ་ཧྥེང་ཧེ་ཟེར་བའི་ས་མཚམས་གྲོང་ཁྱེར་དེའི་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝང་ཡོང་ཕིང་ཟེར་བས། 到这个4月4号呢， སུའེ་ཧྥེང་ཧེ་ནས་ས་མཚམས་བརྒལ་ཏེ་རྒྱ་ནག་གི་ནང་དུ་ཡོང་མཁན་སྤྱི་ཟླ་3་པའི་ཚེས་པ་21་ནས་4་པའི་ཚེས་4་བར་དུ་ཁྱོན་མི་495་ཙམ་ཞིག་བྱུང་ཡོད་པ་དང་། ཉིན་རེར་ཆ་སྙོམས་བྱས་ན་མི་178་ཙམ་ཞིག་ཡོང་གི་ཡོད་ཅེས་བརྗོད་ཡོད་པ་རེད། ས་མཚམས་གྲོང་ཁྱེར་དེའི་ནང་དུ་ཏོག་དབྱིབས་རིམས་ནད་སྔོན་འགོག་གི་ཆེད་དུ་སྨན་བཅོས་དང་ནད་རྟགས་ཐོན་པའི་མི་ཚོ་ཟུར་འཇོག་བྱེད་ཡུལ་གྱི་སྨན་ཁང་གསར་དུ་འཛུགས་སྐྲུན་བྱས་ཡོད་ལུགས་བརྗོད་པ་དང་། དེ་སྔ་ཝུ་ཧན་དུ་བྱས་པ་བཞིན་ས་མཚམས་གྲོང་ཁྱེར་དེ་སྒོ་བརྒྱབ་སྟེ་ཕྱི་རུ་འགྲོ་སྐྱོད་སོགས་བཀག་འགོག་བྱས་ཡོད་པ་བརྗོད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ར་ཤ་དང་ས་མཚམས་ཀྱི་ཐོག་ལ་དོ་དམ་ཤུགས་ཆེ་རུ་བཏང་བཞིན་ཡོད་པའི་སྐོར་ལ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ་གསར་འགོད་པའི་དྲི་བ་ལ་ལན་འདེབས་བྱས་པའི་སྐབས་སུ་བརྗོད་པར། ཧེ་ལུང་ཅང་ཞིང་ཆེན་གྱི་གཞུང་འཛིན་མི་སྣ་ཚོས་ཁྲིམས་འགལ་གྱིས་ས་མཚམས་བརྒལ་ཏེ་ཡོང་མཁན་ཚོའི་ཐོག་ལ་དམ་དྲག་བྱེད་བཞིན་པ་དང་། ཁྲིམས་འགལ་གྱིས་ཡོང་མཁན་ཚོ་རྩིས་སྤྲོད་བྱེད་མཁན་ལ་བྱ་དགའ་རྒྱ་མིའི་སྒོར་མོ་5000་གི་བར་དུ་སྤྲོད་རྒྱུའི་ཐག་གཅོད་བྱས་ཡོད་ཅེས་བརྗོད་ཡོད་པ་རེད། ཏོག་དབྱིབས་རིམས་ནད་འདི་ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་སྐབས་སུ་རྒྱ་ནག་གཞུང་ནས་གནས་ཚུལ་འཕྲལ་དུ་ཕྱིར་བསྒྲགས་མ་བྱས་པ་དང་། ཡང་ཉེན་ཚབས་ཆེ་ཆུང་ལ་ཡོངས་གྲགས་མ་བྱས་པ་སོགས་ཀྱིས་གསང་བ་བྱས་པའི་རྐྱེན་གྱིས། ད་ཆ་འཛམ་གླིང་རྒྱལ་ཁབ་མང་པོར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་བཞིན། ར་ཤ་གི་ནང་དུ་ཡང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱིས་གཟའ་མིག་དམར་གྱི་བར་དུ་ཁྱོན་མི་18328་ཙམ་ལ་ནད་གཞི་ཕོག་ཡོད་པ་དང་། མི་148་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་ར་ཤ་གཞུང་གི་གྲངས་ཐོའི་ནང་དུ་འཁོད་ཀྱི་ཡོད་པ་དང་། དེ་ནི་ཡུ་རོབ་ནང་གི་ཨི་ཊ་ལི་དང་སི་པེན་དང་ཧྥ་རན་སི་བཅས་དང་བསྡུར་ན་ཧ་ཅང་གི་ཉུང་ཉུང་ཞིག་ཡིན་ན་ཡང་། དབྱེ་ཞིབ་པ་མང་པོས་ར་ཤ་གི་ནང་དུ་ནད་ཡམས་ཁྱབ་ཆེ་ཤོས་ནི་ཉེན་ཁའི་དུས་དེར་སླེབས་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད།